ངའི་པཱ་ལགས་ཁོང་ཚོའི་ད་མཉམ་དུ་ཆོས་གྲོགས་ངའི་ཕ་མ་གཉིས་ད་ལོ་ཆེན་པོ་ཆགས་ཚར་ནས་ཨ་ནི་རི་དེ་བ་མཚམས་དེ་དེ་འདྲའི་སྐབས་ལ་ཆོས་ཞུས་མཉམ་དུ་བྱས་ནས་ཆོས་གྲོགས་འདྲ་པོ་ཆགས་བསྡད་ཡོད་རེད། གོམ་པ་རྒྱབ་ཡས་ཀྱི་འདི་བྱས་ནས་འཆར་གཞི་བྱས་ནས་རྡོ་བཀོག་ག་འགྲོ་དུས་ཙ་ནས་རྡོ་ལེབ་ལེབ་ཅིག་ཕ་གི་ནས་འདུག་ཤོར་ཡོང་བྱས་ཨ་ནི་དེ་ཕོག་ཨ་ནི་གྲོད་ཁོག་ཆད། ཨ་ནི་ག་རེ་བྱས་ཡིན་ན་སྙིང་འདི་ཕར་ཟུར་དུ་དོན་བཞག་ས། གང་བྱས་འདུག་སེ་གྲོངས་པ་རེད། འདི་གྲོངས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ལུང་པ་གཞན་དག་ཅིག་གིས་ང་ཚོ་གྲོང་ཚོ་བདུན་ཡོད་རེད། ད་གྲོང་གསེབ་འདྲ་པོ་དེ་བདུན། གྲོང་ཚོ་གཞན་དག་ཅིག་གིས་ཨ་ནི་མི་ཚང་གཅིག་ལ་སྤུ་གུ་དེ་སྐྱེས་བྱས་ཨ་ནི་འདུག་སེ་ལབ་ཀྱི་འདུག་ད་ང་སྤུ་གུ་དེ་འདྲ་ཡོད། ངའི་སྐྱེ་དམན་ཡོད། ང་ལུང་པ་དེ་ནས་ཡིན། དེ་འདྲ་མང་པོ་ལབ་ཀྱི་འདུག་ད་གནས་ཚུལ་དེ་འདྲ་མང་པོ་གོ། ཨ་ནི་གོ་ནས་ཨ་ནི་གཞུག་གུ་ཁོ་ཚོ་ཕ་གི་ཐུག་ག་ཕྱིན་བརྟག་དཔྱད་བྱས་དེ་འདྲ་བྱས་ཡིན་ས་རེད། བྱས་ཙང་ད་ད་ལྟ་ཕ་མ་ལ་སྐད་ཆ་དྲིས་པ་ཡིན། གཙོ་བོ་དེ་སྐྱེ་བ་སྔ་མ་གི་ཨ་ནི་ད་དེ་སྐྱེ་དམན་དེ་ལ་སྐད་ཆ་དྲིས་པ་ཡིན། ཨ་ནི་དེ་བྱེད་དུས་ཙ་ནས་ད་ད་ལྟ་གསལ་པོ་ཡོད་བསྡད་པ་དེ་དེ་རེད་བཞག་ཁོ་རང་གིས་སྤྱིར་བཏང་མང་པོ་བཤད། ཨ་ནི་མང་པོ་བཤད་ནས་ཨ་ནི་སྤུ་གུ་དེ་སྐད་བཏང་ག་ཕྱིན་རྗེས་སྤུ་གུ་ཁོ་རང་གི་སྐྱེ་བ་སྔ་མའི་ལུང་པ་ལ་ཁྲིད་ཕྱིན་འདུག་བ། སྤུ་གུ་དེ་འདུག་སེ་ཁྲིད་འགྲོ་བའི་སྐབས་ལ། ཨ་ནི་ཞིང་ཁ་ནང་ལོགས་ལ་ནམ་རྒྱུན་ཆར་ཅན་འབྲུ་བཏབ་ཀྱི་ཡོད་རེད། འདིའི་ལོ་འདི་ལ་འདི་བཏབ་ཡོད་ཟེར་བ། ཡང་གཞན་དག་ཅིག་ཡོད་རེད། དྲ་བོ་ཟེར་ཡ་ཅིག་འདི་བཏབ་ཡོད་རེད། འདི་མཐོང་བ་དང་། ཡ། ཨ་ཞང་གི་ཞིང་ཁ་ཡིན་ཟེར། ཁོ་རང་གི་ཨ་ཞང་གི་ཞིང་ཁ། ངའི་ཨ་ཞང་གི་ཞིང་ཁ་ལ་རྟག་པར་རེ་ཞིག་འབྲུ་བཏབ་ཀྱི་ཡོད་རེད། དེ་རིང་དྲ་བོ་བཏབ་པ་བྱས་འདུག་ལབ་ཀྱི་འདུག་ས་སྤུ་གུ་འདི། ད་འདི་སྤུ་གུ་འདི་ཁྱོན་ནས་ཧ་མ་གོ་བའི་གནས་ཚུལ་ཅིག་རེད་བ། ལུང་པ་གསར་པ་ལ་ཁྲིད་རེད་བ། ད་ཁོ་རང་སྐྱེས་ས་ལུང་པ་འདི་ནས་སྐྱེ་བ་སྔ་མའི་ལུང་པ་འདི་ལ་ཁྲིད་འགྲོ་རེད། འདི་གཅིག་དྲན་བཞག་དེ་ནས་ཨ་ནི་ཕ་གིར་སླེབས་ནས་ཕ་གིར་སླེབས་ཚར་བའི་རྗེས་ལ་ཁོ་རང་གི་ཨ་ཞང་འདི་འཆམ་པོ་ཞེ་པོ་ཡོད་རེད་ས། ཨ་ནི་ཨ་ཞང་འདི་ད་སྤུ་གུ་འདི་འདྲ་སླེབས་བཞག་ཟེར་ནས་ལྟ་ག་འགྲོ་དུས་ཕྱི་ལོགས་ནས་སྐད་རྒྱབ་པ་དང་ལམ་སང་ཨ་ཞང་སླེབས་སོང་ཟེར་ནས་སྐད་ཀྱིས་ཧ་གོ་གི་འདུག་ཟེར། ད་ཕར་ཕྱིན་འདི་འདྲ་བྱུང་བཞག་ཨ་ནི་དེ་ནང་བཞིན་ཁོ་རང་གི་སྐྱེ་བ་སྔ་མའི་གྲོགས་པོ་ཅིག་ཡོད། དེ་སླེབས་ཡིན་ས་རེད། གྲོགས་པོ་དེ་སླེབས་པ་དང་། ཀྱེ་ད་ཁྱོད་ཆང་འཐུང་ཡས་དེ་མཚམས་བཞག་ཡོད་པས། ཆང་འཐུང་འགྲིག་གི་མ་རེད་ད་ལབ་ནས་གཤེ་གཤེ་བཏང་ས་གྲོགས་པོ་དེ་ལ། གྲོགས་པོ་དེ་ཟེར་དུས་སྐྱེ་བ་སྔ་མ་ཁོས་དེ་གྲོངས་འགྲོ་མཁན་དེ་གིས་ཨོ་དེ་འདྲ་གཤེ་གཤེ་བཏང་གི་ཡོད། ཨོ་དེ་འདྲ་ལབ་ཀྱི་འདུག་ས། ད་དེ་ནས་ཨ་ནི་གཅིག་དེ་ག་རེ་ཟེར་དགོས་རེད། དེ་བྱུང་བཞག་ཁོ་རང་གི་སྐྱེ་བ་སྔ་མའི་སྐྱེ་དམན་དེ་ཡི་ནང་ལ་ཁྲིད་ཡིན་ས་རེད། སྤུ་གུ་དེ་ནང་ལ་ཁྲིད་དུས་ཁོ་རང་ད་སྐྱེ་དམན་གྱི་འདུ་ཤེས་སྐྱེ་གི་ཡོད་ས་རེད། སྐྱེ་བ་སྔ་མ་གི་དེ་ཁོ་རང་མཚམས་མཚམས་ལ་དཔེ་འདུ་ཤེས་ད་ག་རང་སྐྱེ། ཨ་ནི་དཔེ་བརྩེ་བ་འདྲ་པོ་བྱས་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་དེ་ཨ་ནི་ཨ་ཅག་གཞན་དག་ཅིག་ཡོད་པ་བྱས་དེ་འདྲ་བྱེད་སྐབས་ལ། ཨ་ནི་ཁ་ལག་དེ་ཚོ་སྤྲད་ནས་མཉམ་དུ་ཟ་དགོས་ཡོད་ཟེར་མཉམ་དུ་ཟ། དེ་འདྲའི་ཅིག་ལ་ཨ་ནི་ལག་པ་དེ་དེ་སྐྱེ་བ་སྔ་མའི་སྐྱེ་དམན་གྱི་པང་ཁ་སྒང་འདུག་སེ་བཞག་འདུག་སེ་བསྡད། ད་ང་གཉིས་མཚམས་ཅིག་བསྡད་ན་ཟེར་ཅིག་ཟེར་སྐྱེ་བ་སྔ་མའི་སྐྱེ་དམན་དེ་ནི། ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་དེ་སྤུ་གུ་ཆུང་ཆུང་ཡིན་པ་དེ་དྲན་པ་བརྗེད་འགྲོ་ཡིན་ཟེར་ར། ཁྱེད་རང་དངུལ་ཏོག་ཙམ་སྟོན་ཡ་ཡོད་པས། ཤིང་དང་རྡོ་དེ་ཚོ་ངས་གྲ་སྒྲིག་བྱེད་འོ། ང་ཚོའི་གི་ཞིང་ཁ་ག་རེ་ཡིན་ན་གཅིག་ཡོད་པ། དེའི་ཟུར་དེ་ལ་ང་གཉིས་ཚང་མ་ཡག་པོ་ཞིག་བལྟ་འོ། དེ་ལབ་ཀྱི་འདུག་ས་སྤུ་གུ་དེ། དེ་ལབ་དུས་ཙ་ནས་ནི་ཨ་ཅག་གཞན་དག་དེ་དཔེ་མིག་ཆུ་བཏང་སོང་ས། ག་རེ་བྱས་ནས་ཟེར་དུས། ད་ཁྱོད་རང་ཁྱོ་ག་གྲོངས་པ་ཡིན་ནའི་གཟུགས་པོ་བརྗེ་པོ་ལོག་རེད་མ་གཏོགས་རང་ཅག་ཐུག་ཡས་འདུག་བ་ལབ་སོང་། ངའི་ཁྱོ་ག་ཐུག་ཡས་ཡོད་པ་རེད་ཟེར། དེ་འདྲ་ཟེར་དུས་མིག་ཆུ་བཏང་སོང་ས་ཨ་ཅག་གཞན་དག་དེ། དེ་སྐྱེ་དམན་ཁོ་རང་གིས་ང་ལ་ལབ་སོང་། ད་དེ་དུས་སྐབས་ལ་ངས་མགོ་མ་ཚོས་གཅིག་ལ་ག་རེ་ལབ་ཟེར་ན། ནམ་རྒྱུན་ཨ་ནི་ཨ་ཅག་ཁོ་རང་ད་དེའི་རྗེས་ལ་ཨ་ནི་ཡིད་ཆེས་འདྲ་པོ་སླེབས་བྱས། ཨ་ནི་རྗེས་ལ་ཨ་ནི་གྲྭ་པ་བཟོས་རེད་སྤུ་གུ་དེ། གྲྭ་པ་བཟོས་པའི་སྐབས་ལ་ཡང་སེ་ཡང་སེ་ཐུག་ག་འགྲོ་དགོས་ས་རེད། ཐུག་ག་འགྲོ་བའི་སྐབས་ལ་ཨ་ནི་ནམ་རྒྱུན་ཆ་ཆེན་ང་ལ་ཆོས་གྲོགས་ལབ་གི་ཡོད། ཨ་ནི་ཚར་གཅིག་ཨ་མ་ལགས་ལབ་ཀྱི་འདུག་ཨ་མ་ལབ་ཀྱི་འདུག་ལབ་དུས་འདི་ལབ་དུས་ཨ་ཅག་དེ་ཏོག་ཙམ་ཅིག་ངོ་ཚ་ཐག་ཁ་པོ་བྱས་སོང་། ཁྱེད་ཚ་ཨ་མ་ལབ་ན་ངོ་ཚ་ཐག་ཁ་པོ་བྱེད་ཡ་ག་རེ་ཡིན་ན་དྲན་སོང་། གཞུག་གུ་བྱེད་དུས་འདི་རེད་དོ། ང་ཚོ་སྐྱེ་དམན་ལ་ནང་གི་ཨ་མ་ལབ་ཡས་ཀྱི་ལུགས་སྲོལ་ཡོད་ས་རེད་བ། ངས་འདི་ཧ་གོ་བ་མ་རེད་བ། ཡིན་རྒྱུ་འདི་ཡིན་ས་རེད་བ། འདི་ལབ་ཡིན་ས་རེད་བ། ཨོ་དེ་འདྲ་ཡིན་ས་རེད། ཨ་ནི། དེ་མ་ཡིན་པ་ད། ངའི་པཱ་ལགས་ཨ་མ་ལགས་སྐད་ཆ་དྲིས་ཡིན། ཨ་ནི་ཁྱེད་རང་ཚོ་དེ་ཆོས་གྲོགས་རེད། ཨ་ནི་སྤུ་གུ་དེ་ཐུག་ཡིན་པས། ཐུག་ག་ཕྱིན་ཡིན་ས། ཨ་ནི་དེ་འདྲའི་སྐད་ཆ་དེ་འདྲ་གས་ལབ་སོང་ཡས། དམིགས་བསལ་དེ་འདྲའི་གས་བྱུང་མ་སོང་། ཨ་ནི་ཕར་ཕྱིན་ནས་ཨ་ངོ་ཤེས་ཀྱི་འདུག་ཡས་ལབ་ཡིན། ང་ངོ་ཤེས་ཀྱི་ཡོད། ཆོས་གྲོགས་རེད་བ་ལབ་ཀྱི་འདུག་ས། ཨོ་དེ་འདྲ་བྱུང་ཤག་བྱས་ཙང་ད་དེའི་གནས་ཚུལ་ཏོག་ཙམ་ད། ཨོ་ཙི་གསལ་པོ་འདུག་ཨ། གཞན་དག་ཁ་ཤས་འདུག་ད་ནམ་རྒྱུན་གོ་དེ་མང་ཚོགས་ནང་ལོགས་ལ་འདི་ཨ་ཅག་ཁོ་རང་གིས་བཤད་མ་སོང་། ད་གཅིག་བྱས་ན་ཡང་སྐད་ཆ་དེ་གཅིག་གིས་གཅིག་ལ་བསྒྱུར་འགྲོ་དུས་ཏོག་ཙམ་འགྱུར་བ་འགྲོ་ཡ་དེ་འདྲ་འདུག་ཨ། དེ་འདྲ་ཡིན་སྲིད། ཨོ་དེ་འདྲ་འདུག་ད་དེ་མ་ཡིན་པ་གཞན་དག་གཅིག་ད་ དེ་ནང་ལོགས་ནས་ད་ཏོག་ཙམ་གལ་ཆེ་བ་གཅིག་ག་རེ་འདུག་ཟེར་ན། ནམ་རྒྱུན་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་མང་ཆེ་བུ་མོ་ཤི་ནས་བུ་མོ་ལ་སྐྱེས་བསྡད་མཁན། བུ་ཤི་ནས་བུ་ལ་སྐྱེས་བསྡད་མཁན་དེ་འདྲ་རེད་ཤག་བྱས་ཙང་ད་ངས་རྒྱ་གར་གཅིག་གི་དེབ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་ཅིག་མཐོང་སོང་། སྐྱེ་བ་སྔ་ཕྱི་དྲན་གྱི་འདུག་ལབ་མཁན་ག་པར་ཡོད་ཡོད་ས་ལ་འགྲོ་བྱས་ཨ་ནི་ཞིབ་འཇུག་བྱས་གཏན་འབེབས་བྱས་ནས་ཁོས་མི་མང་པོ་ཅིག་ལ་ཞིབ་འཇུག་བྱས་ཤག 25་ཡིན་ན་ག་ཚོད་མང་པོ་ཅིག་ལ་ཞིབ་འཇུག་བྱས་ཤག་ཞིབ་འཇུག་བྱས་ནས་དེ་ནང་ལོགས་ལ་ཚང་མ་བུ་མོ་ཤི་ནས་བུ་མོ། བུ་ཤི་ནས་བུ་རེད་དོ། བྱས་ཙང་ཁོའི་ཐག་གཅོད་དེ་ག་རེ་བྱས་རེད་ཟེར་ན། བུ་མོ་ཤི་ནས་བུ་མོ་ལ་སྐྱེ་གི་རེད། བུ་ཤི་ནས་བུ་ལ་སྐྱེ་གི་རེད། དེ་ཐག་གཅོད་བྱས། བྱས་ཙང་ཐག་གཅོད་བྱེད་སྟངས་དེ་ནོར་འཁྲུལ་རེད་བ། རེད་བ། ང་ཚོ་ནམ་རྒྱུན་དེ་ནང་བཞིན་རེད་བ། ཨ་ནི་ང་ཚོ་བོད་པ་མཉམ་དུ་ད་འབྲེལ་བ་བྱས་ནས་ངས་དེ་འདྲ་ཡིན་ན། དང་པོ་བོད་པ་དང་པོ་ཐུག་མཁན་དེ་སྡུག་ཅག་ཁ་ཐུག་ཁྱེད། གཉིས་པ་དེ་སྡུག་ཅག་ཁ་ཐུག་གསུམ་པ་དེ་ད་བོད་པ་ཚང་མ་སྡུག་ཅག་རེད་ཤག་ལབ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཡང་དང་པོ་དེ་ཡག་པོ་ཁ་ཐུག་ཁྱེད། གཉིས་པ་དེ་ཡག་པོ་ཁ་ཐུག་ཁྱེད། ཨོ་བོད་པ་ཟེར་མཁན་དེ་དཔེ་ཡག་པོ་རེད། བོད་པ་ཚང་མ་ཡག་པོ་རེད། ཐག་གཅོད་བྱེད་སྟངས་དེ་ད་ཏག་ཏག་ཏག་རེད་ཡོད་མ་རེད། ཡིན་ནའི་ད་ཁོ་ཁག་ཡོད་མ་རེད། ཁོ་རང་གིས་ཞིབ་འཇུག་གང་བྱས་པ་དེ་ཚང་མ་དེ་འདྲ་རེད་བསྡད་འདུག་ད་དེ་ནང་བཞིན་ངེད་ཀྱི་སྐྱེ་བ་སྔ་ཕྱི་དྲན་ནས་ཁ་ཤས་ཅིག་རང་འདི་བྱས་ཡིན་དེ་མང་ཆེ་དེ་འདྲ་རང་རེད་ཤག་ངས་ད་ལྟ་ལོ་རྒྱུས་ནང་ལ་དེབ་ནང་ལ་མཐོང་བསྡད་ཡོད་དེ། བུ་མོ་ཤི་ནས་བུ་མོ། བུ་ཤི་ནས་བུ་མོ་དེ་ཁ་ས་བུ་ལ་སྐྱེས་བསྡད་ཡོད་ཅིག་ད་ནང་པའི་གཞུང་ནས་དེ་འདྲ་བཤད་ཀྱི་མ་རེད་བ། མི་ནས་མི་ལ་སྐྱེས་པ་ཡོད་པ་ལ་ཆ་བཞག་ནས་བུ་བུ་མོ་ལ་སྐྱེས་ཡོད། བུ་མོ་བུ་ལ་སྐྱེས་ཡོང་བསྡད་ཀྱི་བ་རེད། འདི་ག་རེ་རེད། སྤྱིར་བཏང་དྲི་བ་ཅིག་ད་རེད་དེ། ག་རེ་བྱས་ནས་རེད། དྲི་བ་ཅིག་ད་རེད། ད་རེད་དེ། ཨ་ནི་ངེད་ཀྱིས་ད་ད་ལྟ་ངོ་ཤེས་པའི་ནང་ལོགས་ལ་འོ་དེ་འདྲ་བྱས་ནས་ཡང་སྐྱེ་བ་སྔ་མ་དྲན་མཁན་ནང་ལོགས་ལ་ཨ་ནི། བུ་ཤི་ནས་བུ་མོ་ལ་སྐྱེས་གནས་ཚུལ་ཅིག་འདུག་ཡིན་ནའི་དེ་ང་དེ་ཕ་གི་གསལ་པོ་ཞེ་དྲག་ཤེས་ཀྱི་མེད། དེ་ག་ཅིག་ང་ཆུང་ཆུང་སྐབས་ཀྱི་སྐད་ཆ་རེད། གསལ་ལོས་ག་འདྲ་བྱུང་ཡོད་ན་ངས་ཤེས་ཀྱི་མེད། ད་ད་ལྟ་ངའི་མིག་ཐོག་ལ་ཡོད་པ་དེ་ལ་ངེད་ཀྱི་ཨ་ནི་ཨ་ཁུ་གི་སྐྱེ་དམན་རེད། ད་མ་གཞི་ད་ལྟ་ལབ་ནས་སྐྱོན་ཞེ་དྲག་དེ་ཡོད་ཀྱི་མ་རེད། ང་ཚོ་ལུང་པ་ཧ་གོ་མ་རེད། ངའི་ཨ་ཁུ་ལ་ཆང་མང་པོ་འཐུང་། སྐྱེ་དམན་ལ་རྡུང་དེ་འདྲ་ཡོད་རེད། ད་ག་ཚོད་ཨ་ནི་སྐྱེ་དམན་དེ་གྲོངས་ནས་སྐྱེ་དམན་སེམས་པ་བཟང་པོ་བྱས་ཡོད་རེད། གྲོངས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་ཚོ་ད་གཉེན་ཚན་ཏོག་ཙམ་འགྲོ་བསྡད་མཁན་ཅིག་གིས་ཨ་ནི་སྤུ་གུ་ལ་སྐྱེས་བྱས་ཨ་ནི་སྐྱེ་བ་སྔ་མ་དྲན་བསྡད་མཁན་ཅིག་ཨ་ནི་དྲན་དུས་ཙ་ནས་ཨ་ནི་མཚམས་མཚམས་ལ་ང་བུ་ལ་སྐྱེས་རེད། ང་བུ་མོ་ཡིན་ལབ་ཡ་འདྲ་བ་དང་། ཨ་ནི་ངའི་ཁྱོ་ག་ཨ་རག་འཐུང་གི་ཡོད། ང་ལ་མང་པོ་རྡུང་གི་ཡོད་ཟེར་ཡ་འདྲ་བ་དང་། དེ་འདྲའི་གི་གནས་ཚུལ་མང་པོ་འདུག་ཨ་ནི་སྤུ་གུ་དེ་ཚོ་ཐུག་དེ་གནས་ཚུལ་མང་པོ་བཤད་དུས་ཙ་ནས་གཞུག་ལ་ཨ་ནི་སྤུ་གུ་དེ་ཚོ་ཐུག་བྱེད་དུས་ཨ་ནི་སྤུ་གུ་དེ་ཚོ་གིས་ཏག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 ་ངོ་ཤེས་ཡ་དང་། ཨ་ནི་ཁོ་རང་གིས་འདི་ཅི་ཡོད་ས་རེད། དེ་ཡང་ངས་འདི་རེད་ཤག་མནའ་མ་ཡིན་ས་རེད། སྐྱེ་བ་སྔ་མའི་བུ་གི་སྐྱེ་དམན་གཅིག་ཁོ་རང་དམིགས་བསལ་འཆམ་པོ་ཡོད་ས་དེ། ཨོ་སྐྱེ་བ་འདི་ལས་དམིགས་བསལ་དགའ་པོ་འདུག་ཟེར་གི་འདུག་ཁོ་རང་ལ། སྐྱེ་བ་སྔ་མའི་བག་ཆགས་དེ་འབྲེལ་བ་ཡོད་ཀྱི་རེད་བ། དེ་འདྲས་དང་། ཨ་ནི་ཕ་གི་ཁོ་རང་གི་སྤུ་གུ་གི་ཁང་པ་འདུག་སེ་སྤུ་གུ་དེ་འདུག་སེ་ཁྱེར་འགྲོ་དུས་ཙ་ནས་སྐྱེ་བ་སྔ་མའི་སྤུ་གུ་གི་ཁང་པ་དེ་ལ་མཛུབ་གུ་བཙུགས་ནས་སྤུ་གུ་དེ་ཡི་མིང་ཐོག་བཏོན་ནས་ཨ་ཅག་འདུག་སེ་སྐད་བཤད་ནས་མི་དེ་གི་ཁང་པ་རེད་ཟེར་སྐད་ཆ་དེ་འདྲ་བྱུང་ཡིན་ས་ར། སྤུ་གུ་དེ་རླུང་ལ་དེ་འདྲ་ལབ་ཡ་ཡོད་མ་རེད་ཟེར། མིང་ཐོག་དེ་མ་ལབ་པ་བྱས་མིང་དངོས་གནས་དེ་བཏོན་བྱས་ཁོའི་ཁང་པ་ལབ་དགོས་རེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར། ཨོ་དེ་འདྲའི་ཅིག་ངས་གནས་ཚུལ་གོ་སོང་། དེ་ངའི་ཅོ་ཅོ་ལ་དེ་ཁོ་ཚོ་ངོ་ཤེས་པ་དེ་ཚོ་གིས་ལབ་ཤག་བརྒྱུད་ནས་དེ་འདྲའི་ཅིག་ད་ངའི་ཨ་ཅག་ཁོང་ཚོ་གིས་ལབ་ཡ་ལ་ཨ་ནི་ང་ཚོའི་ལུང་པ་ལ་ད་མི་ཚང་མ་ཡིད་ཆེས་བྱེད་དགོས་རེད་གནས་ཚུལ་དེ། ཨ་ནི་ཚང་མས་ཀྱིས་ལྷག་པར་དུ་ཚང་མས་ཀྱིས་ཡིད་ཆེས་ཤུགས་ཆེན་པོ་སྐྱེ་ཡ་ཅིག་ག་རེ་རེད་ཟེར་ན། ཨ་ནི་ཨ་ཁུ་གྲོངས་དུས་ཙ་ནས་ཨ་ནི་གྲོངས་བྱས་ད་མི་དེ་ཚོ་ད་གཉེན་ཚན་དེ་ཚོ་ཐུག་ག་ཕ་གི་གྲོངས་ས་ལ་སླེབས། ཕུང་པོ་ལ་མེ་ཏོག་དང་དེ་འདྲ་དེ་བྱེད་ཀྱི་རེད་བ། ཨ་ནི་སྤུ་གུ་དེ་ཁོ་རང་ཕ་མ་མཉམ་དུ་སླེབས་ཡིན་ས་རེད། སླེབས་ནས་ཨ་ནི་ཁ་བཏགས་ད་ཕལ་ཆེར་སྤུ་གུ་དེ་ཕ་མ་ཡིས་སྤྲད་མེད་འགྲོ། ཁ་བཏགས་དེ་འདུག་བྱས་ནས་ཨ་ནི་ཕུང་པོ་སྒང་ལ་བཞག་ཨ་ནི་རྐང་པ་གི་འཁྲིས་ལ་ཕྱིན་བྱས། ནང་གི་ཨ་མ་འདི་ཚོ་གིས་སོ་སོའི་ཁྱོ་ག་གྲོངས་དུས་ཅིག་ཡོད་རེད། དམིགས་བསལ་གྱི་ངུ་སྟངས་ཅིག་ད་མི་ལུང་པ་སོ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 ་ལ་ལུགས་སྲོལ་མི་འདྲ་མི་འདྲ་ཡོད་ཀྱི་རེད་བ། རྐང་པ་ལ་དཔྲལ་ཀོ་གཏུགས་བྱས་དེ་ནས་ངུ་ཡས། སྤུ་གུ་དེ་འདུག་སེ་ངུ་ཡིན་ས་རེད་བ། ཨ་ནི་མི་ཚང་མ་མིག་ཆུ་ཤོར་བྱས། སྐྱེ་བ་སྔ་མ་ལ་ཡིད་ཆེས་ད་ནམ་རྒྱུན་ནས་གོ་བསྡད་ཡོད་རེད་བ། ད་སྐྱེ་བ་སྔ་མ་སྐྱེ་དམན་འདི་རེད་ཟེར་གོ་བསྡད་པ་དང་སྤུ་གུའི་བྱེད་སྟངས་འདི་གིས་ཨ་ནི་འདི་ཡོད་མཁན་མི་ཚང་མ་མིག་ཆུ་ཤོར་ཤོར་ཡས་དེ་འདྲ་བྱུང་སོང་། དེ་འདྲས་ལབ་ཀྱི་འདུག་ཨ་ཅག་གིས་ཟེར་གྱི་འདུག་བྱས་ཙང་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཨ་ནི་བུ་མོ་བུ་ལ་སྐྱེ་ཡས་དང་བུ་བུ་མོ་ལ་སྐྱེ་ཡས་ད་ཉུང་ཉུང་རེད་མ་གཏོགས་ད་ཡོང་ཆོག་གི་ཡོད་པའི་བཟོ་འདྲ་བོ་ཆགས་འགྲོ་རེད་བ། ད་གཅིག་འདི་ད་དྲི་བ་འདི་ད་དཔེ་ཆ་ནང་ལ་ཡོད་མ་རེད་ད། ཕྱིས་སུ་གནས་ཚུལ་བྱུང་ཆོག་རེད་བ། བུ་མོ་ཤི་ནས་མང་ཆེ་ད་བུ་མོ་འདི་རེད། ཨ་ནི་འདི་བྱས་ན་ཡང་ན་མེད་ན་གལ་སྲིད་ཁྱབ་པ་མེད་ནས་བུ་མོ་ཤི་ན་བུ་མོ་ལ་སྐྱེ་ཡས་བུ་ཤི་ན་བུ་ལ་སྐྱེ་ཡས་དེ་འདྲས་རེད་པས། ནང་པའི་གཞུང་དང་འགྲེལ་བཤད་ཡོད་མ་རེད་ད་འདི་རོ།